ཞུ་ཡ་ལ། ད་རིང་མི་མང་པོ་ཅིག་འདིར་འཛོམས་འདུག་བ། དེ་ཡིན་དུས་མང་པོ་ཅིག་ད་ལྟ་ཚོགས་བཅར་ཞུས་ཚར་སོང་བ། དེ་ཡིན་དུས་ཨ་ནི་མི་རེ་རེ་ནས་བཤད་ནས་མཇལ་ཁ་བཏང་ཡ་དེ་དུས་ཚོད་ཀྱིས་འདང་གི་མི་འདུག་ལ། ཨ་ནི་དགོས་ཡ་ཞིག་མི་འདུག་དེ་ཡིན་དུས་ངས་ཚང་མ་ལོག་ལ་མཉམ་པོ་ལ་ཡ་ཕུར་པའི་བཀའ་བསྒོ་ཞིག་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོས་ཀྱང་སྨོན་ལམ་ཡག་པོ་རྒྱབ། ཨ་ནི་ངས་ཀྱང་སྨོན་ལམ་ཡག་པོ་རྒྱབ་ཡོང་། ཐུགས་རྗེ་ཆེ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བྷེ། ཨོཾ་བྷེ་ར་ཎི་བྷེ་ར་ཎི་ཧཱུྃ། ཨོཾ་བྷེ་ར་ཎ་བྷ་ཡེ་བྷེ་ར་ཎ་བྷ་ཡེ་ཧཱུྃ་ཧཱུྃ་བྷེ། ཨོཾ་ཨཱ་ན་ཡེ་ཧཱུྃ་བྷ་ལ་བྷེ་ཨ་ར་ཧནྟ་ཧཱུྃ་བྷེ། ཨོཾ་བཛྲ་གི་རི་ཀི་ལ་སྭཱ་ཧཱ་བྷེ་ནི་མེ་ན་ཧཱུྃ་བྷེ་དྷི་ཏ་ས་ར་ན་ན། བཛྲ་ཀོ་ཏ་ཧཱུྃ་ཀ་ར་ཧཱུྃ་ག་ཏ་ཀ་ཏོ་བཛྲ་ཀོ་ཏ་བི་ཛ་ཡ་ན་ན་བཛྲ་ཀོ་ཏ་ནི་ར་ཏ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 ་ཡ་མེ་ཏ་ཀ་ཧཱུྃ་བཛྲ་བཛྲ་བཛྲ་ཀོ་ཏ་ཨ་ཡ་ཏ་ལ་ཧཱུྃ་བྷེ་ནི་མེ་ན་བཛྲ་ཀོ་ཏ་ཧ་ཡ་གི་ཝ་ཧུ་ལུ་ཧུ་ལུ་ཧཱུྃ་བྷེ་བཛྲ་ཀོ་ཏ་ཨ་པ་ར་སི་ཏ་ཧཱུྃ་ཏི་རི་ཏི་རི་བཛྲ་ཀོ་ཏ་མི་ཏི་ཀུ་ལ་རུ་ཏེ་ལོ་ཀྱ་བི་ཛ་ཡ་མེ་ན་མེ་ན་བཛྲ་ཀོ་ཏ་མ་བ་ལ་ཕོ་ཏྲ་ཕོ་ཏྲ་ཧཱུྃ་བྷེ་བཛྲ་ཡ་ཀི་ནི་ཧཱུྃ་ཛ། བཛྲ་བྷེ་ར་ཝི་ཧཱུྃ་བཛྲ་མི་ཏ་ཧཱུྃ་བཛྲ་མ་ར་ཎི་ཧཱུྃ་ཧོ་ཇོ་ཇོ་ཇོ་མ་ར་མེ་མ་ཀ་ལ་རུ་པ་སྙིང་རྩ་ལ་ཡམ་ཡམ་སྲོག་རྩ་ལ་ཡམ་ཡམ་སྙིང་ལ་ཐིག་ཐིག་སྲོག་ལ་ཐིམ། ཙིཏྟ་སྲོག་ལ་ཐིམ་ཐིམ་ཐིམ་རི་རི་སྙིང་ཁྲག་སྲོག་ལ་ཞེས་ཞེས་སྙིང་རྩ་ཏ་རུ་རུ་ཤི་ཤི་ཀུ་ཀུ་ཉ་ཉ་སུ་ཡ་ཏི་མ་མ་ཤི་རི་ཀ་ར་ཀ་མ་ཀ་ར་མ་ར་སུ་ན། པདྨ་ད་ནི་ཧཱུྃ་བྷེ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་སྐུ་ཀུན་ཏུ་བཟང་པོ་ལོངས་སྐུ་རྡོ་རྗེ་སེམས་དཔའ། སྤྲུལ་སྐུ་པདྨ་འབྱུང་གནས་ཀུན་རང་དབང་ཚང་བ་ཀུན་རྡོ་རྗེ་རིན་ཆེན་ཀུན་ཤེས་རབ་ཡོན་ཏན་ཀུན་ཆོས་ཀུན་རྒྱལ་པོ་ཀུན་གཙུག་ཏོར་ཤེས་རབ་ཀུན་དགེ་སྐྱོབ་ཀུན་དགེ་སྟོང་ཀུན་བདག་པོ་ཀུན་ཤེས་བྱ་ལ་རོ་ཀུན་རོ་ཤེས་རབ་ཅན་རོ་ཀུན་ཀུན་གྱི་རྒྱལ་པོ་ཀུན་རྡོ་རྗེ་བོ་ཆེན་པོ་ཀུན་དབང་ཉིད། ཀུན་སློབ་དཔོན་རིན་པོ་ཆེ་སོགས་ལ་བརྩོན་པ་ཀུན་རྗེ་བཙུན་རིན་པོ་ཆེ་ཟག་པ་ཅན་དུ་ཀུན་ཤེས་བྱ་རྩ་བའི་དཔེ་ནི་འདི་ཁོ་ན། འགྲོ་བ་ཀུན་ལ་ཆོས་རྒྱལ་པོ་ཁ་བོ་བའི་སྨན་པ་བུ་རམ་པ་ཀུན་དགའ་རྡོ་རྗེ་ལོ་ཙཱ་བ་མཆོག་ནས་དགའ་ལྡན་མ་ཀུན་བསོད་མཁན་པ་རིན་ཆེན་རྒྱ་མཚོ་ཤེས་བྱའི་བླ་མ་དམ་པ་བསོད་ནམས་རྒྱ་མཚོ་ལགས་ཀྱི་ཀུན་དགའ་རྒྱ་མཚོ། ཐེག་ཆེན་ཆོས་ཀྱི་རྒྱལ་པོ་མ་ཧཱ་ཀུན་དགའ་བཀྲ་ཤིས་འཇམ་དབྱངས་ནམ་མཁའ་རྒྱ་མཚོ་བདག་ཆེན་རྒྱ་གར་བ་ཤེས་རབ་རྒྱ་མཚོ་འཇམ་དབྱངས་མགོན་ཆེན་རྣམ་བྱང་ངག་གི་དབང་པོ་ངག་དབང་ཀུན་དགའ་རིན་ཆེན་འཇམ་དབྱངས་བསོད་ནམས་དབང་པོ་ངག་འཇམ་དབྱངས་གྲགས་པ་བློ་གྲོས། འཇམ་མགོན་ཀུན་དགའ་བསོད་ནམས་ངག་དབང་བསོད་ནམས་དབང་ཕྱུག་ངག་འཇམ་ཀུན་དགའ་བཀྲ་ཤིས་འཇམ་དབྱངས་བསོད་ནམས་རིན་ཆེན། ས་ཆེན་ཀུན་དགའ་བློ་གྲོས་ཐེག་ཆེན་དབང་ལྡན་སྙིང་པོ་ས་ལམ་བདུད་འདུལ་དབང་ཕྱུག་ངག་དབང་ཀུན་དགའ་རྒྱ་མཚོ་ཐེག་ཆེན་བཀྲ་ཤིས་རིན་ཆེན་བདེ་མཆོག་ཀུན་དགའ་སྙིང་པོ། བདག་ཆེན་ཕྲིན་ལས་རིན་ཆེན་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ། དཔལ་སྲིད་ཞིའི་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་དབང་པོ་དཔལ་ས་སྐྱ་པ་ཆེན་པོ་ངག་འཇམ་བླ་མ་ཐུགས་རྗེ་ཆེན་པོ། ཡབ་རྗེ་རྡོ་རྗེ་འཆང་ཆེན་པོ་ངག་དབང་ཀུན་དགའ་རིན་ཆེན་བཀྲ་ཤིས་གྲགས་པའི་རྒྱ་མཚོ་དཔལ་བཟང་པོ་བཀའ་དྲིན་མཚུངས་པ་མེད་པའི་ཞལ་སྔ་ནས། བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་མི་ཐོབ་པའི་མཁྱེན་རབ་དང་ཐུགས་རྗེ་ལྡན་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་དབང་པོ་མཁན་ཆེན་ཐམས་ཅད་མཁྱེན་པ་རྡོ་རྗེ་འཆང་། ངག་དབང་བློ་གྲོས་གཞན་ཕན་སྙིང་པོ་བཀྲ་ཤིས་གྲགས་པའི་རྒྱ་མཚོ་དཔལ་བཟང་པོ་བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས། གང་གི་རྒྱ་མཚོ་ཞབས་པད་རྡོ་རྗེ་འཛིན་པ་ཆེན་པོ་ངག་དབང་བློ་གྲོས་བསྟན་འཛིན་སྙིང་པོ། རིགས་ཀུན་ཁྱབ་བདག་མཁན་ཆེན་ཐམས་ཅད་མཁྱེན་པ་རྡོ་རྗེ་འཆང་བྱམས་པ་འཇམ་དཔལ་བཟང་པོ་འཇམ་མགོན་མཁྱེན་བརྩེ་རྡོ་རྗེ་འཆང་ཆོས་ཀྱི་བློ་གྲོས་རྗེ་བླ་མ་རྡོ་རྗེ་འཆང་། ངག་དབང་བློ་གྲོས་རིན་ཆེན་ཆོས་རྒྱལ་ཁྲི་ཆེན་རྡོ་རྗེ་འཆང་ངག་དབང་མཁྱེན་རབ་ལེགས་བཤད་རྒྱ་མཚོ་ལ་སོགས་པ་རྩ་བརྒྱུད་ཀྱི་དཔལ་ལྡན་བླ་མ་དམ་པ་རྣམས། གསང་སྔགས་ཕྱི་ནང་གི་ཡི་དམ་ཞི་ཁྲོ་རབ་འབྱམས་བསྟན་སྲུང་དམ་ཅན་རྒྱ་མཚོའི་ཚོགས་འཁོར་དང་བཅས་པ་རྣམས། ཚེ་དང་ལྡན་པ་འདི་རྣམས་ལ་བཏང་གདོན་གཟའ་དང་རྒྱུ་སྐར་གྱི་གནོད་པ། འོག་གདོན་ཀླུ་དང་ས་བདག་གི་གནོད་པ། བར་གདོན་འབྱུང་པོ་རྒྱལ་བཙན་གྱི་གནོད་པ། མདོར་ན་འགལ་རྐྱེན་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཉེ་བར་ཞི་ཞིང་མཐུན་རྐྱེན་ཚེ་དང་ལྡན་པ། དཔལ་དང་འབྱོར་པ་འཁོར་དང་ལོངས་སྤྱོད་ཞབས་གཉིས་ཀྱི་བྱང་ཆུབ་ཀྱི་སེམས་ལ་སོགས་པ་རྣམས་ཟླ་བ་ཡར་གྱི་ངོ་ལྟར་གོང་ནས་གོང་དུ་འཕེལ་ཞིང་རྒྱས་ཏེ་བསམ་པའི་དོན་ཐམས་ཅད་གཞི་དང་ལྡན་པ། ཡིད་བཞིན་དུ་འགྲུབ་པའི་ཕྲིན་ལས་དང་སྡོང་གྲོགས་རྒྱ་ཆེན་པོ་དེ་ནི་དུས་རྟག་ཏུ་སྲུང་བ་དང་སྐྱབས་པ་དང་སྦ་བ་དང་། འགོ་བའི་ཕྲིན་ལས་དམ་པ་མཛད་དུ་གསོལ། རྒྱལ་བ་སྲས་བཅས་བསྟན་པའི་བྱིན་རླབས་དང་ཕོ་རྒྱལ་རྡོ་རྗེ་སེམས་དཔའི་མིང་། འགྲོ་བ་འདི་ནི་བདག་གི་གསུང་ཟིན་གྱི་དེ་ནི་སྲིད་ཀྱི་གནོད་པ་མ་མཆིས། ཨོཾ་བཛྲ་རཱ་ག་རཱ་ག་ཧཱུྃ་བྷེ་སྭཱ་ཧཱ། བཛྲ་རཱ་ག་རཱ་ག་ཧཱུྃ། ཨོཾ་བཛྲ་རཱ་ག་རཱ་ག་ཧཱུྃ་བྷེ་སྭཱ་ཧཱ། ཧྲཱིཿ་སྣང་བ་མཐའ་ཡས་འགྲོ་ཀུན་རྗེས་སུ་སྐྱོང་། ཚེ་དཔག་མེད་ཀྱི་འགྲོ་ལ་འཆི་མེད་དེ། རྟ་མགྲིན་དབང་རྒྱལ་འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས་ཉིད་དུ་འགྲོ་བའི། ཐང་སྟོང་རྒྱལ་པོར་སྲོག་དང་ལུས་དབང་མི་སྲུང་བ་འདུ་སུ་བཀའ་ཆེམས་བར་ཆད་དུ་བྱིན་གྱིས་རློབས་ཤིག་འཆི་མེད་དངོས་གྲུབ། ཨོཾ་ཨ་མ་ར་ཎི་ཛི་བིནྡ་གུ་རུ་པདྨ་ཀོ་ཏ་པི་ནི་ཛ་ན་ང་ཡུ་སེ་ཏེ་ཞུ་ཞུ་ཞུ། ལོ་བརྒྱ་འཚོ་ཞིང་བདུན་བརྒྱ་མཐོང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཐེག་པ་མཆོག་ལ་ངེས་པར་འབྱུང་བ་ཡི། བཀྲ་ཤིས་དེས་ཀྱང་བདག་འདི་བདེ་ལེགས་ཤོག་སྔོན་གྱི་བླ་མ་རྣམས་ཀྱི་ཐུགས་ཀྱི་དམ་ལ་མི་ཁུ་ཆོས་སུ་མི་ཕྱིར། ཆོས་སྲུང་དམ་ཅན་རྒྱ་མཚོའི་སྨོན་འདུན་ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག་ཡ་ད་དེ་སོང་།